ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་མངའ་སྡེའི་སྐུ་མགྲོན་དུ་མགྲོན་འབོད་ཞུས་པ་ལྟར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཤར་ཁུལ་གྱི་བོད་མིའི་གཞིས་ཆགས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་པ་དང་། དེ་ཡང་འདི་ཚེས་2་ཉིན་གྱི་སྔ་དྲོ་སྲིད་སྐྱོང་མཆོག་ཏེ་ཛུ་གནམ་ཐང་དུ་ཕེབས་འབྱོར་སྐབས། ཏེ་ཛུ་ས་གནས་འགོ་འཛིན་ལས་ཚབ་ཀྱིས་དབུས་པའི་ས་གནས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་དང་ས་གནས་ཀྱི་དཔོན་རིགས་བཅས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་འདུག། དེ་རྗེས་སྲིད་སྐྱོང་མཆོག་ཏེ་ཛུ་དར་རྒྱས་གླིང་གཞིས་ཆགས་སུ་ལྷ་དགོན་བྱང་ཆུབ་ཆོས་གླིང་དགོན་པར་མཆོད་མཇལ་དང་། རྫོགས་ཆེན་དགའ་ནོར་རིན་པོ་ཆེ་མཆོག་དང་ལྷན་མཇལ་བཅར་ཞུས་རྗེས། ཏེ་ཛུ་ས་གནས་འགོ་འཛིན་ལས་ཁུངས། མཉམ་འབྲེལ་སྡེ་ཚན་ཁག། བུ་བཅོལ་ཁང་། རྒན་གསོ་ཁང་། ས་གནས་འཐུས་ཚོགས་དང་རང་བདེན་ཚོགས་ཆུང་། ཏེ་ཛུ་སམ་བྷོ་ཊ་སློབ་གྲྭ་དང་གཞིས་གྲོང་ཁག་ལྔ་ལ་འཚམས་གཟིགས་སུ་ཕེབས་ནས་མང་ཚོགས་ལ་གསུང་བཤད་གནང་ཡོད་འདུག། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། ཉེ་ཆར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་སྐབས། མགོན་པོ་གང་ཉིད་མཆོག་ལོ་བཅུ་ཕྲག་གཉིས་ལྷག་སྐུ་འཚོ་གནས་བཞུགས་རྒྱུའི་བཀའ་བཞེས་ཟབ་མོ་ཕེབས་ཡོད་པ་དེ་སྐལ་པ་བཟང་པོ་ཞིག་དང་། ཁོང་སྐུ་ཚེ་ཡུན་རིང་གནས་མ་གནས་དེ་ཡང་བླ་མ་དང་སློབ་མའི་བར་གྱི་དམ་ཚིག་དང་འབྲེལ་བ་ལ་རག་ལུས་ཡོད་དུས། བོད་མི་ཚོས་དུས་རྒྱུན་དུ་ནས་ཁོང་གི་བཀའ་དང་དགོངས་པ་བསྒྲུབ་རྒྱུ་གལ་ཆེ་ཡིན་པ་གསུངས་གནང་སོང་། སྤྱི་པའི་རྩ་དོན་ལ་ཡང་ཅིག་ལས་ཀ་བྱེད་ཡག་གི་སེམས་ཤུགས་འཕར་ཡག་གི་གཞི་འདྲ་བོ་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡག་ཁོ་རང་གི་ཆགས་འགྲོ་གི་འདུག་བ། ད་ལྟ་ང་ཚོ་འཛམ་བུ་གླིང་སྐོར་ར་མང་པོ་ཞིག་བརྒྱབ་འགྲོ་བསྡད་ཀྱི་ཡོད་རེད། ལུང་པ་མང་པོ་ཞིག་སྐོར་ར་བརྒྱབ་འགྲོ་བསྡད་ཀྱི་ཡོད་རེད་དེ། ད་ལྟ་ང་ཚོ་མི་ཐུག་བསྡད་ཡག་མང་ཆེ་སྔས་མ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་མྱོང་རྒྱུ་ཤ་སྟག་རེད། དེ་ཡིན་དུས་སྔས་མ་རྒྱལ་བ་རིན་པོ་ཆེ་གིས་ད་སོན་ལ་མ་སོན་ནས་བཏབ་བཞག་རྒྱུ་འདི་གི་འབྲས་བུ་འདི་ད་ལྟ་ང་ཚོས་བླངས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱི་རྗེས་སུ་དྲན་པའི་ཐོག་ནས་མང་ཚོགས་ཀྱི་ངོས་ནས་སྐུ་མདུན་གྱི་དགོངས་པ་སྒྲུབ་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད། སྐུ་མདུན་གྱི་དགོངས་པ་ག་རེ་ཡིན་མིན་མི་ཤེས་ན། ཨ་ནི་བསམ་བློའི་ནང་ལ་ཡང་སོ་སོས་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཀྱི་ཡོད་བསམ། ཡིན་ནའི་ལས་ཀ་བྱེད་ཡག་པོ་ཡང་སྐུ་མདུན་གྱི་དགོངས་པ་དང་ལྡོག་ཕྱོགས་དེ་འདྲ་ཆགས་མ་སྲིད་པ་མ་རེད་ད། ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཏེ་ཛུ་སམ་བྷོ་ཊ་སློབ་གྲྭའི་དགེ་ལས་སློབ་ཕྲུག་ཚོར་གསུང་བཤད་གནང་སྐབས། ཁོང་གིས་ད་ལྟའི་བཀའ་ཤག་གི་ངོས་ནས་སློབ་གྲྭ་སོ་སོའི་ནང་ཕྲུ་གུའི་གྲངས་ཐོ་ཉར་ཚགས་བྱེད་རྒྱུ་གལ་ཆེ་དོན་ཆེར་བརྩི་བཞིན་ཡོད་པ་དང་། ཕྱི་ལོ་2012་ནས་2021་བར་འདས་པའི་ལོ་དགུའི་ནང་བོད་པའི་སློབ་གྲྭ་ཁྱོན་ཡོངས་ནང་བོད་པའི་སློབ་ཕྲུག་ཁྱོན་ཁྲི་གཅིག་ལྷག་ཉུང་དུ་ཕྱིན་ཡོད་པ་དང་། གལ་ཏེ་དེ་ལྟར་མུ་མཐུད་སློབ་གྲྭ་ཁག་ནང་ཕྲུ་གུ་ཉུང་དུ་ཕྱིན་པ་ཡིན་ན། མ་འོངས་པར་བོད་པའི་སློབ་གྲྭ་ཁག་ནང་ཕྲུ་གུ་ཉུང་དྲགས་པའི་དཀའ་ངལ་འཕྲད་རྒྱུ་ཡིན་དུས། བྱང་ཤར་ས་ཁུལ་གྱི་ཕྲུ་གུ་ཚོར་བྱང་ཤར་རང་གི་སློབ་གྲྭ་ཁག་ནང་གནས་ཐུབ་པ་ཡིན་ན་སྟབས་བདེ་བ་དང་ཕན་ཐོགས་ཆེ་བ་ཡོད་པ་གསུངས་སོང་། བཙན་བྱོལ་ནང་ལོགས་ལ་ཕ་མ་ཡོད་གི་ཡོད་གི་ཕ་མ་ཐུག་ཡ་མེད་མཁན་གྱི་གནས་སྟངས་དེ་འདྲ་ཆགས་པ་ཡིན་ན། ཕྲུ་གུ་སེམས་ཁམས་ལ་ག་འདྲ་ཞིག་ཕན་གྱི་ཡོད་དང་གནོད་ཀྱི་ཡོད་དེ་ཞུ་ཐུབ་ཡ་ཁག་པོ་འདྲ་ཅིག་རེད་ཤག། དེ་ཡིན་དུས་ད་མ་འོངས་པ་ང་ཚོ་གྲངས་ཀ་ད་ཚང་མ་བླངས་བཞག་ཡོད། བྱང་ཤར་ཁུལ་ལ་ཕྲུ་གུ་སྐྱེས་བཞག་པ། དེ་ག་རང་སློབ་གྲྭ་འགྲོ་མཁན། ཡང་བྱང་ཤར་ཁུལ་ལ་ཕྲུ་གུ་སྐྱེས་བཞག་པ་ཕྱི་ལོགས་འགྲོ་མཁན། དེ་གའི་ཚང་མ་ལོག་ང་ཚོ་ཅིག་ལྟ་བསྡད་ཀྱི་ཡོད། དེ་གའི་གྲངས་ཀ་བལྟས་བྱས་ད་གཞུག་མ་བྱང་ཤར་ཁུལ་དེ་གའི་དེ་ཀ་ལིམ་པོང་རྡོ་རྗེ་གླིང་ནས་བྱས་ནས་ཚུར་བྱས་པ་ཡིན་ན་གུང་སེང་ཡིན་ན་ཡོང་བསྡད་ཡ་བྱས། འོ་འདུག་བྱས་ནས་སྟབས་བདེ་ཡ་མེད་འགྲོ་བསམ། ཡང་ད་རེས་ཀྱི་སྲིད་སྐྱོང་མཆོག་གིས་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་དང་འབྲེལ་བའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲིར་གསུངས་ན། ད་ལྟའི་སྲིད་སྐྱོང་མཆོག་གི་འཚམས་གཟིགས་དེ་བཞིན་རྒྱ་གར་གཞུང་གིས་མཁྱེན་རྟོགས་ཡོད་པའི་ཐོག་ནས་ཕེབས་པ་ཞིག་དང་། དེ་སྔ་ཕྱི་ལོ་2021་ཕྱི་ཟླ་10་པའི་ནང་རྒྱ་གར་བྱང་ཤར་ཁུལ་དུ་ཕེབས་རྒྱུའི་མཛད་འཆར་བསྒྲིགས་ཀྱང་དུས་ཚོད་མ་འགྲིག་པའི་རྐྱེན་ཕེབས་ཐུབ་མེད་པ་དང་། ད་ལྟའི་འཚམས་གཟིགས་དེ་ཡང་གཙོ་བོ་བོད་མིའི་གཞིས་སྒར་ཁག་གི་གནས་སྟངས་རྒྱུས་ལོན་ཆེད་དུ་ཡིན་སྐོར་དང་། ལྷག་པར་དུ་ཨ་རུ་ན་ཅལ་དེ་བཞིན་ས་མཚམས་ས་ཁུལ་ཞིག་དང་། རྒྱ་ནག་གཞུང་ཕྱོགས་ནས་ཨ་རུ་ན་ཅལ་གྱི་བདག་དབང་ཐད་རྒྱ་གར་ལ་དོན་མེད་ཉེས་འཛུགས་དང་དཀའ་ངལ་བཟོ་བཞིན་པ་ལ་བོད་མིའི་སྒྲིག་འཛུགས་ངོས་ནས་སྣང་བ་རྣམ་རྟོག་མེད་པའི་ཐོག་ཨ་རུ་ན་ཅལ་དེ་བཞིན་རྒྱ་གར་གྱི་མངའ་ཁོངས་ཡིན་པ་གསལ་པོ་རེད་ཅེས་གསུངས་སོང་། རྩ་བའི་ཆ་ནས་བོད་མིའི་སྒྲིག་འཛུགས་ངོས་ནས་ལངས་ཕྱོགས་གསལ་པོ་གསལ་རྐྱང་རེད། ཨ་རུ་ན་ཅལ་དེ་རྒྱ་གར་གྱི་མངའ་སྡེའི་ཁོངས་སུ་ཡོད་པ་དེ་གསལ་པོ་གསལ་རྐྱང་རེད། རྒྱ་ནག་གིས་དོན་མེད་ཀྱི་ད་ལྟ་རྒྱ་གར་ལ་ཉེས་འཛུགས་བྱས་དང་། ས་མཚམས་དང་འབྲེལ་བའི་ཐོག་ནས་དཀའ་ངལ་ཅིག་ཨ་རུ་ན་ཅལ་ཙམ་མ་རེད། ད་ལྟ་ཡིན་ནའི་གི་ལ་དྭགས་ལ་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་དེ་ལ་ང་ཚོས་གི་ད་ལྟ་བོད་མིའི་སྒྲིག་འཛུགས་ངོས་ནས་སྣང་བ་རྣམ་རྟོག་ཡོད་མ་རེད་ཅེས་ཞུ་ཡ་ཡིན། དེ་རྒྱ་གར་གྱི་ཁོངས་ཡིན་པ་དེ་1947་ནས་བྱས་བྱས་རྒྱ་གར་རང་བཙན་ཐོབ་པ་ནས་བྱས་བྱས་ཨ་རུ་ན་ཅལ་དེ་རྒྱ་གར་ཁོངས་ཡིན་པ་དེ་གསལ་གསལ་ཏིང་ཏིང་ཞིག་རེད་ཅེས་ཞུ་ཡ་ཡིན། ཡང་ད་རིང་ཕྱི་ཚེས་3་ཉིན་རྒྱབ་སྲིད་སྐྱོང་མཆོག་རྒྱ་གར་བྱང་ཤར་ཁུལ་གྱི་བོད་པའི་གཞིས་ཆགས་ཆེ་ཤོས་གྲས་སུ་ཡིན་པ་མེའོ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་རྒྱུ་དང་། དེ་ནས་ཀྲུ་ཀྲིང་། བསྟན་འཛིན་སྒང་། འབུམ་སྡེ་ལ། མོན་རྟ་དབང་། དི་མ་པུར་དང་ཤི་ལོང་བཅས་སུ་འཚམས་གཟིགས་དང་། ཁུལ་དེར་གནས་སྡོད་བོད་རིགས་མང་ཚོགས་ལ་བཀའ་སློབ་གནང་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།